རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་དེ་རིང་འདིར་ང་ཚོ་དེ་ཁག་ཐེངས་གཉིས་པ་དེ་གྲྭ་མོ་དགུང་ལོ་18ནས་44བར་ལ། ཨ་ནི་ང་ཚོ་ལ་ཕལ་ཆེར་མི་1566རུ་བྱས་རེད། བྱས་ཙང་དེ་ཡི་དེ་ད་དེ་ཁ་ལ་ད་ནང་འདི་གཞིས་འགོ་བརྒྱུད་ནས་ལ་ཨ་ནི་ལྷ་གྲྭ་རྒན་ལགས་ཟེར་བ་དང་རྒྱ་གར་ཁ་ཤས་ཡོད། ཨ་ནི་དགོན་པ་ནང་ལོགས་ལ་བསྡད་མཁན་གི་ད་ཕྱི་སྡོད་ནང་མེད་མཁན་བྱས། དེ་ཁ་ལ་འདི་བ་ལ་ལྷ་གྲྭ་སྤུ་གུ་བྱས། ཨ་ནི་དགོན་པ་ནང་ལོགས་ལ་ལས་ཀ་བྱེད་མཁན་རྒྱ་གར་འདུག་ནེ་པ་ལི་ཡིན་མོ། འོ་དེ་ཚོ་མང་པོ་ཡོད། དེ་ཚོ་གང་ག་ཆ་ཆེད་དུ་རྒྱག་གི་ཡོད་རེད། ཨ་ནི་ང་ཚོ་ཁག་དེ་མགྱོགས་པོ་ཞེ་པོ་ཅིག་རག་རེད། གང་ཡིན་ཟེར་ན་ད་ལྟ་ཁག་ད་ལྟ་ང་ཚོ་ཁག་རྒྱག་ཡས་དེ་ཟླ་བ་ཞག་པོ་28དང་ཟླ་བ་གཅིག་བར་ལ་རྒྱག་ཆོག་ཡས་དེ་རེད། ང་ཚོ་འདི་གདམ་དགོས་ཡས་ག་རེ་ཟེར་ན་ཏོག་ཙམ་ཁག་དེ་མགྱོགས་པོ་རྒྱག་ཐུབ་ན་ཨ་ནི་ནད་དེ་ལ་ཕན་གི་འདུག་ཨ་ནི་གང་ག་ཏོག་ཙམ་ག་རེ་ཟེར་དགོས་རེད། ད་ང་ཚོར་མ་ཟེར་ན་སེམས་པ་ལྷོད་ཡོང་འདྲ་བོ་ཞིག་འགྲོ་གི་འདུག་འོ་དེ་ཆེད་དུ་རེད། ཨ་ནི་ང་ཚོ་སྤྱིར་བཏང་རྒྱ་གར་གཞུང་ནས་འདི་ཚོ་སྒུག་བསྡད་ཀྱི་ན་རྒྱུན་རིང་པོ་ཞིག་རེད། དེ་དུས་མེ་སོར་ནས་ང་ཚོ་མེ་སོར་ཨོ་པོ་ལི་སི་ཡར་སྐད་གཏོང་ནས་ཨ་ནི་འདིར་རྒྱག་པ་རེད། ཨ་ནི་དགུང་ལོ་45ནས་59བར་ལ་མི་200གྲངས་ཤིག་ལྷག་ཡོད་རེད། དེ་འདི་ཕལ་ཆེར་འདི་ཆུ་ཚོད་10ལ་རྒྱག་ན་11ལ་རྒྱག་ན་ང་ཚོ་རྒྱག་ཡ་ཡིན། དེ་འོ་ཁ་རོག་སོ་ཡར་ཡོང་རོགས་ཟེར་ན་ང་ཚོ་ཉི་མ་གཅིག་མཉམ་དུ་རྒྱག་ཡ་ཡིན། ཨ་ནི་དཔེ་མ་སྲིད་ཡག་པོ་བྱུང་སོང་། ཨ་ནི་ཁག་དེ་ལ་རོགས་པ་བཟོ་མཁན་གྱི་རོགས་རམ་བཟོ་མཁན་ཨ་ནི་གཞིས་འགོ་རྣམ་པ་གཉིས་རེད། ཨ་ནི་སྐྱབས་རྗེ་མཁན་རིན་པོ་ཆེ་རེད། ཨ་ནི་མཛའ་གྲོགས་ཚོགས་ཆེན་ཚོགས་མི་རེད། ད་གྲྭ་ཟུར་རེད། ལྷ་གྲྭ་རེད། ལས་བྱེད་ཡོངས་སུ་རྫོགས་པ་དཔེ་མ་སྲིད་ཡག་པོ་ཚོགས་སོང་། ཨ་ནི་གང་ག་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨོ་བཀའ་དྲིན་ཆེ་གོང་ས་མཆོག་ཐུགས་ཀྱི་ཉི་ཟླ་སྐར་གསུམ་གྱིས་ཁྱེད་ཀྱི་ཞབས་འདེགས། ཐོག་མ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་རིང་འདི་ང་ཚོ་རྒྱ་ནག་ཧུ་ཧན་ནས་ཐོན་པའི་ཏོག་དབྱིབས་ནད་ཡམས་ཀྱི་ད་དཀའ་ངལ་འཕྲད་བྱས་ད་ད་ལྟ་སྔོན་འགོག་ཁབ་གཉིས་པ་དེ་རེད། ད་དེ་རིང་འདི་ད་ང་ཚོ་ཁམས་ཚན་14ཡོད་རེད། ཁམས་ཚན་14ནང་ནས་ཁམས་ཚན་འདུག་སེ་ཡ། ཁམས་ཚན་རེ་རེ་ནང་ནས་ལོ་18ནས་44བར་དུ་ག་ཚད་ཡོད་མེད་དེ་བང་བསྒྲིགས་ནས་འདུག་སེ་ཡ། སྡེ་ཚན་སྡེ་ཚན་སྡེ་ཚན་བྱས་ནས་འདུག་སེ་ཡ། སྔོན་འགོག་ཁབ་གཉིས་པ་དེ་སྐྱོན་ཡ་འདི་ལ་འདུག་སེ་ཡ་བཏང་གནང་དགོས་རེད་ཞུ་ཡ་ཡིན། ནམ་མཁའི་སྒོ་འཕར་ཆགས་པ་དེ། ས་གཞིའི་སྒུལ་ཚུགས་ཆད་པ་དེ། དེ་ནི་ཁབ་རྒྱག་དེ་ཀོ་ཝེག་སིན་རེད། ཁབ་རྒྱག་གི་གྲ་སྒྲིག་བཟོ་གི་འདུག་ར། ཁབ་རྒྱག་ཆོག་ཆོག་འདྲ་བོ་དེ་ནི་བཏོན་བཞག་འདི་ནི་བྱ་ཅན་འདི་གའི་བང་ལེན་བྱེད་ལས་རྒྱབ་འགྲོ་གི་རེད། ཕྲུ་གུ་ལོ་17མན་ཆད་མ་གཏོགས་ཞེ་དྲག་ལྷག་ཡོད་མ་རེད། ཨ་ནི་དེ་རིང་དཔེ་མི་སྲིད་ཁབ་དེ་གལ་ཆེ་ཤོས་འདྲ་བོ་དེ་ཆགས་བསྡད་ཤག་ང་ཚོ་འདི་ན་འདི་ན་ཚ་འདི་ལ། ཨ་ནི་ང་ཚོའི་ད་འཕྲོད་བསྟེན་སྨན་ཁང་གི་མཐུན་འགྱུར་རོགས་རམ་སྦྱིན་བདག་རྣམས་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ང་ཚོ་ཚང་མ་བློ་བདེ་བོ་དང་སེམས་པ་སྐྱིད་པོ་ཞེ་དྲག་ཡིན། ད་ན་ཚ་དེ་མགྱོགས་པ་མྱུར་དུ་ཨ་ནི་དྲག་ཡས་རེ་བ་དང་སྨོན་ལམ་ཞུ་གི་ཡོད། ད་ངའི་མིང་ཌོག་ཊར་བསོད་ནམས་དོན་གྲུབ་ཡིན། ང་དེ་སེ་ར་བྱེས་ཀྱི་འཕྲོད་བསྟེན་སྨན་ཁང་ལ་ད་སྨན་པའི་གི་འགན་འཁྱེར་ནས་ལོ་6དང་ཕྱེད་ཀ་ཆགས་ཡོད། ཨ་ནི་དེ་སྔོན་ལ་ང་ཚོ་ལོ་45གི་གོང་དང་ཨ་ནི་གང་ཟག་ལ་རྒན་60སྒང་རེད་བ། དེ་གའི་ཚང་མ་ཚར་རེད། ད་ཁྱོན་བསྡོམས་ནས་ཁབ་གཉིས་ཆ་ཚང་མཁན་མི་སྐུ་ཞབས་2000ལྷག་ལ་ཚར་བ་རེད། ད་དེ་རིང་བལྟས་ཚར་ན་ཨ་ནི་ང་ཚོ་ཧ་ལམ་95%རྒན་ཚང་མ་ཁབ་གཉིས་ཆ་རག་འགྲོ་གི་ཡོད། ད་སྔོན་མ་ན་ཚ་མཁན་དེ་འདྲ་ཁ་ཤས་ཤོར་བ། དེ་འདྲའི་སྐུ་ཞབས་ཕལ་ཆེར་50ལྷག་ཅིག་ད་ཁོང་ཚོ་རིམ་པ་གཉིས་པ་དེ་ང་ཚོ་ཟླ་བ་གཉིས། ཟླ་བ་གཉིས་ནང་ད་སྨན་ཁང་གི་ཉི་མ་50གི་མཚམས་ལ་རྒྱག་དགོས་འདུག་བ། དེ་བརྒྱབ་པས་ཡིན། ཨ་ནི་དེ་རྗེས་ལ་ང་ཚོ་ཚང་མ་གཙང་རྐྱང་ཚང་མ་ལ་ཁབ་གཉིས་ཆ་རག་འགྲོ་གི་ཡོད། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་འདི་གྲྭ་ཚང་སེ་ར་བྱེས་པའི་གི་ཨ་ནི་ཁྲི་དང་དགེ་རྒན་གི་མིང་འཛིན་དེ་ངེས་ཀྱི་རེད། ཨ་ནི་དེ་འདྲ་ཡིན་ཙང་ད་རྩ་བའི་ཆ་ནས་ང་ཚོ་སྐྱབས་རྗེ་མཁན་ཆེན་རྡོ་རྗེ་འཆང་ཨ་ནི་བཀའ་སློབ་ལམ་སྟོན་གི་སྒོ་ནས་ཨ་ནི་གཙོ་བོ་གྲྭ་ཚང་རིན་པོ་ཆེ་ཕྱག་མཛོད་རེད། ཨ་ནི་འཕྲོད་བསྟེན་འགན་འཛིན་རེད། བཀྲ་ཤིས་ཆོས་གླིང་རེད། ཨ་ནི་ཡིད་དགའ་ཆོས་གླིང་རེད། བླ་བྲང་འགན་འཛིན་རྣམ་པ་རེད། ཨ་ནི་དྲིན་གསོ་གི་རྒྱུན་ལས་རེད། ཨ་ནི་དྲིན་གསོ་གི་རྒྱུན་ལས་གི་ཟུར་པ་གི་ང་ཚོ་ཡོད་རེད། དེ་མིན་དགེ་རྒན་ལ་ཟུར་པ་ཡོད། ཆེན་མོ་ལ་རྣམ་པ་གཉིས་ཡོད་རེད། ང་ཚོ་ད་མཛའ་གྲོགས་ཚོགས་ཆུང་གི་ལས་དོན་བྱེད་མཁན་དེ་ལ་དེ་འདྲ་ཞིག་ཡོད་རེད། ཨ་ནི་ད་དྲ་ཐོག་ཚོགས་ཆུང་གི་ངོས་ནས་ལ་ན་ནིང་ད་2020ནས་དུས་ད་ལྟའི་གི་བར་དུ་ད་ལས་ཀ་དེ་ལ་འདི་ནད་ཡམས་འདི་དང་འབྲེལ་བའི་ཐད་ནས་ལས་ཀ་ནི་འཐུས་ཤོར་མེད་པ། དངོས་གནས་དྲང་གནས་ཚོགས་འདུ་ཚོགས་དགོས་ས་ཚོགས་འདུ་ཚོགས། གདོང་ལེན་བཟོ་དགོས་ས་གདོང་ལེན་བཟོ། ཨ་ནི་ནད་ཡམས་འདི་ལ་ཐབས་ལམ་ག་རེ་བསྟེན་དགོས་ཀྱི་འདུག་དེ་ནི་ཚོགས་འདུ་རབ་དང་རིམ་པ་ཚོགས་ནས་དེ་ནི་ལས་ཀ་འཐུས་ཤོར་མེད་པ་ཚགས་སུ་ཚུད་པ་ཧ་ཅང་ཡག་པོ་དེ་འདྲ་ཅིག་བྱས་ཡོད་རེད། དེ་ནི་ལྷག་པར་དུ་གྲྭ་ཚང་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ནད་པ་འདི་ཚོ་ལ་ལྟ་རྟོག་རེད། འཕྲོད་བསྟེན་གྱི་བཀའ་དྲིན་གྱི་ཐད་ནས་ཁབ་རྒྱག་ཡ་རེད། དེ་ཚོ་དཔེ་ཚགས་སུ་ཚུད་པ་ཡག་པོ་ཞེ་པོ་ཞིག་དེ་འདྲ་ཞིག་འགྲོ་སོང་། དེ་ཡིན་ཙང་འདི་དངོས་གནས་དྲང་གནས་ལས་དོན་བྱེད་མཁན་ཚང་མ་ལ་ཨ་ནི་གོ་རིམ་པའི་ཐད་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དགེ་འདུན་དམངས་ཡིན་ན་ཡང་ཨ་ནི་འདི་ཚོ་ལས་ཀ་བྱེད་མཁན་ཚང་མ་ལ་ཨ་ནི་ཐུགས་སྨོན་བསྐྱང་རྒྱུ་དེ་ ཡང་ནས་ཡང་དུ་གནང་རོགས་གནང་ཟེར་ཡ་དེ་དང་། ཨ་ནི་ང་ཚོ་ནད་པ་སོ་སོ་ཡིན་ན་ཡང་དངངས་སྐྲག་དེ་ཚོ་མ་བཟོ་བ་བྱེད། དེ་རྒྱུན་དུ་ལ་ཁ་ཤུ་གྱོན་གྱི་རེད། ཨ་ཐག་བཞག་གི་རེད། ལག་པ་འཁྲུ་ཡ་རེད། དེ་ཚོ་ལ་བའི་དོ་སྣང་ཡང་ནས་ཡང་དུ་གནང་རོགས་གནང་ཟེར། དགེ་རྒན་ངོས་ནས་འབོད་སྐུལ་བྱེད་ཡ་ད་ག་རང་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ་ཟེར། ནམ་མཁའི་སྒོ་འཕར་ཆག་པ་དེར། ས་གཞིའི་སྒུལ་ཚུགས་ཆད་པ་དེར། སྐྱིད་ཀྱི་འཛམ་གླིང་ཁྱེད་རང་ཡིན། དྲོད་ཀྱི་ཞིང་བཀོད་ཁྱེད་རང་ཡིན། གཞས་ཀྱི་སྙིང་རྩ་ཁྱེད་ལ་ཟུག་གཞས་ཀྱི་བློ་ཕུགས་ཁྱེད་ལ་འཁྱིལ། མི་ཚེའི་ལམ་ཡིག་རྟག་པར་ཤོག་ཞི་བདེའི་སྲོག་ཤིང་བརྟན་པར་ཤོག་དེ་གཙོ་བོ་མེད་དེ་འཚོ་བྱེད་དེ་སྨན་ཁང་གི་དེ་ཨེམ་ཆི་ལགས་རེད། ད་ག་ནང་བཞིན་སྨན་ཞབས་པ་རེད། ལས་བྱེད་པ་ཚང་མ་ལོག་ལ་རེད་བ། ད་ག་ནང་བཞིན་མི་གི་དེ་མེ་སོ་ཨོ་པོ་ལགས་དེ་ཚོ་དེ་སྨན་ཞབས་པ་ད་ཚང་མ་ལོག་ད་ངས་མིང་རེ་སྨོས་མི་དགོས་ཟེར། ད་རིང་འདུག་ཚང་མ་ལོག་ད་རིང་ང་ཚོ་ད་དེ་གྲྭ་ཚང་བྱེས་ཀྱི་དེ་དགེ་འདུན་པ་ད་ད་རིང་ཁ་སང་ཁབ་དང་པོ་སྐྱོན་མཁན་ཕལ་ཆེར་ད་རིང་འདུག་གྲུབ་པ་བཟོ་འདྲ་ཅིག་རེད། དེ་ཡིན་ཙང་རྣམ་པ་ཚོ་གི་ད་དངོས་གནས་པའི་སྐུ་ལས་འཛེམ་མེད་སྐྱོན་བྱས་ཞེ་པོ་ཅིག་དཔེ་ཡག་པོ་གནང་སོང་། ད་དེ་འདྲའི་ཧ་རུ་བ་ར་མ་གནང་ན་ང་ཚོ་དེ་དགེ་འདུན་ཚོགས་ཆེན་པོ་རེད། དེ་འདྲའི་མགྱོགས་པོ་ཚར་ཡག་དེ་དཔེ་དཀའ་ལས་ཁག་པོ་རེད་ཤག་ད་རྣམ་པ་ཚོ་དངོས་གནས་དྲང་གནས་དཔེ་ལྷག་བསམ་རྣམ་དག་གི་སྒོ་ནས་སྐུ་ལས་བསྐྱོན་པ་དེ་ལ་ངས་དེ་སེ་ར་བྱེས་པ་གྲྭ་ཚང་གི་ཚབ་ཞུས་བྱས་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་ཨོ་བཀའ་དྲིན་ཆེ་གོང་ས་མཆོག་མི་ཚེའི་ལམ་ཡིག་རྟག་པར་ཤོག་ཞི་བདེའི་སྲོག་ཤིང་བརྟན་པར་ཤོག་ཨོ་ཨོ་གོང་ས་མཆོག་ཐུགས་རྗེ་ཆེ།